བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཕུན་ཚོགས་གསུམ། ད་ང་ཚོ་ག་རེ་བྱེད་ལབ་ན་ཅེ་ལེན་ཇི་བསྡུ་རེས་རེད། ཅེ་ལེན་ཇི་ག་རེ་བསྡུ་རེས་ལབ་ན་ང་ཚོ་ག་རེ་ན་ང་ཚོ་ཨམ་ཅོག་ནང་ལ་ཨེར་ཕོན་གྱོན་གྱི་ར། ཨ་ནི་ཨེར་ཕོན་གྱོན་ནས་མི་དེ་འདི་ནང་ལོགས་ལ་ཡོད་དེ་ཤི་ལོ་ག་རེ་ད་ཡོད་ཀྱི་ཚོགས་པའི་ལོ་རེ་བཤད་ཀྱི་པར་ཊི་ནང་ལས་རྒྱུ་འགྲོ་ཤོར་ཡོད་ཀྱི་ཚོགས་པའི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ཚོ་ཝིས་པར་ཅེ་ལེན་ཇི་རེད། ཝིས་པར་ཅེ་ལེན་ཇི་ལབ་དུས། ཝིས་པར་ཅེ་ལེན་ཇི་ལབ་ན། བོད་སྐད་ཐོག་ནས་གསང་བའི། གསང་བའི་འགྲན་བསྡུར། འགྲན་བསྡུར། གསང་བའི་འགྲན་བསྡུར། ཆགས་ཡོད། ད་འོ་དེ་རེད་ད་ཡོ། ང་ཚོ་གཞས་གཅིག་གི་ཨམ་ཅོག་ལ་གཞས་ཉན་བཅུག་ར། གཞས་སྐད་ཆེན་པོ་ཉན་གི་ར། ཨ་ནི་ཕར་ཕྱོགས་ཀྱི་ཁ་ནས་སྐད་ཆ་གཅིག་ལབ་ཀྱི་རེད། ཨ་ནི་འོ་དེ་ཚིག་འདི་ང་ཚོ་ཚིག་འདི་ང་ཚོ་ལབ་ཐུབ་པ་བྱེད་དགོས། ཨམ་ཅོག་སྐར་མ་གཅིག་ནང་ལོགས་ལ། སྐར་མ་གཅིག་ནང་ལབ་ཐུབ་པ་བྱེད་དགོས། ཕར་ཕྱོགས་གདོང་པ་ལ་ལྟ་ནས་ཡོ། མིན་ཁ་ལ་ལྟ་ནས་ཡོ། ད་འོ་དེ་ཙི་གི་ར་ཧ་གོ་འགྲོ་གི་རེད། ཧེ་ལོ་བི་ནོ། ཧེ་ལོ་བི་ནོ། ཧེ་ལོ་བི་ནོ་ཧེས། ཅིང་ཅང་ཀོ་ལོག་ཀོ་ལོག། ཀོ་ལོག་ལོ་ཡོད་ཀོ་ལོག་ལོ་མེད་ཀོ། ཀོ་ལོག་བ་ཤ་ཅིང་ཅང་ཨེ་ཨོ་ཅིང་ཅང་ཕོག། ཡོད་མ་རེད། ཁྱེད་གཉིས་པ་ཞིག་ང་དང་པོ། མེ་ཊལ་ཞེས་ད་འདི་མེ་ཊལ། ཨ་མ། གུས་ལེ། གུས་ལེ། མ་གུས་མི་འདུག་ག་དེ་ལ་མ། རང་གི་གུས་དེ་ལ་ཧ་གོ་ཡ་ཡིན་ར། ཁ་ཅིག་ནི། མཉམ་པོ་ཡིན་པས། མཉམ་པོ་ཡིན་པས། ངོ་ནོར་གོ་མི་འདུག། གོ་མི་འདུག། Okay. This stuff. Hello. This stuff. ང་རང་ལ་ལའོ་ར། ང་རང་ལ་ལའོ་ར། ཨོ་ཁྱོད་རང་ཨེ་ཌི་ཊི་བྱས་པ་ད་ཁ་ནས་ལ། ཧ་ལོ། མེ་ཊལ་ད་སྨྱོན་པ་རེད་ཤི། This one, this one, baby, this one, this one. ཉ་སྐར་མ་གཅིག་འགོ་ཚུགས་ས། རྣམ་རྒྱལ་ནང་མི། ལགས་སེ། རྣམ་རྒྱལ་ནང་མི། ཨ། རྣམ་རྒྱལ་ནང་མི། དམ་དམ་འདྲ། རྣམ་རྒྱལ་ནང་མི། ག་ལེ་ལ་ཅི། རྣམ་རྒྱལ། དམ་བཅའ། རྣམ་རྒྱལ། ཅམ་མེ། ཁྱོད་སོ་ནི་ཡོ་ཅེ་ལེ་དོན་གྱི་འདུག་ཡོ། སོ་པ་རུ་ནི་ཅེ་ལེ་དོན་ར་འགོ་ཚུད་མི་འདུག། རྣམ་རྒྱལ། ཨ། རྣམ་རྒྱལ། དམ་དམ་འདྲ་མ་རེད། ཁྱོད་ལ་ད། རྣམ་རྒྱལ་ནང་མི། མོ་སོ་པ་རུ་ནི་ཡོ་ཅེ་ལེ་དོན་གྱི་དོན་ཅི་ནི་ཡོ་འགོ་བར་ཚུད་འདུག། རྣམ་རྒྱལ་ནང་མི། དགོན་གཅིག་ད་ལ། རྣམ་རྒྱལ། ད། གཅིག་གཅིག་གཅིག་ལ་ད། རྣམ། ནམ། དམ། རམ། སམ་སམ། ན་ནམ་ནམ། ལམ་ལམ། ལམ་ན་ནམ། ནམ་ནམ་མཁའི་ནམ་མཁའི་ལྷ་མོ། ནམ་མཁའ་ནམ་ཁམས། This one, this one. ངེད་ཀྱི་last ནི་ཁྱོད་ཡིན། ནམ། ནམ། རྒྱལ། ནམ་མཁའི། ནང། ནང་མི། ནམ་མཁའི། ནང་མི། ནམ་མཁའི་ནང་མི། ཨོ། Time out, time out, རྫོགས་སོང་། སྐར་མ་གཅིག་ལ་སྐར་མ་གཅིག་གི་སེམས་པ། འདི་ནི་ང་། ཨ་པོ་ནམ་མཁའི་ནང་མི་རེད། ཨོ་ཡིན་ནི་ཁྱོད་ཤོར་ས་ལ་འདི་པར་གཙོ་བོ་མ་རེད་ད། ཡ། འདི་ད་ཞབས་བྲོ་བྱེད་ས། ཙོག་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 ཙོག། ང་སྨྱོན་མ་ཡིན། ཡ། འདི་སུ་ཡིན། ཁོ་ཚོ་ཟེར་ང་ལ་ནི་འདོག་ཅུ། ཁོ་ཚོ་ཟེར། ཨོ་ཁེ། ང་། ང་། སྨྱོན་མ། ང་སྨྱོན་མ། ཡིན། ང་སྨྱོན་མ་ཡིན། ང་སྨྱོན་མ་ཡིན། ཁྱོད་སྨྱོན་མ་རེད། ཨ་ཙི། ང་ཆབ། ད་འདི་ཁྱོད། ཨ་མ་དཔེ་ཡག་པོ་དཔེ་ཡག་པོ། ཁྱོད་མགྱོགས་པོ་དཔེ་ཚར། ཁྱོད་མགྱོགས་པོ་དཔེ་ཚར། ད་ང་ནེག་སི་ཡག་པོ་ཞིག་ཚིག་ཚིག་ག་ལས། ད་རྒྱུ། རྒྱུ་ཡིན་ཡང་པ་ཚར་ར། ང་ལས་རེད། སྐད་ཆ་སྐད་བ་མ་རེད་གོ་མ་རེད། སི་ལུ། སི་ལུ་མེ་གི། ཨོ་ཧོ། ལ། ད་ག་ལ། སྐར་མ་འགོ་བཙུགས་ཡ། ཆུ་ཆུ་ཆུ་ཏོ་ཡོད་ཀྲབ་ཀྲབ་ཡོད་གོ་ཚུལ་མི་འདུག་ཨ། སྐད་ཆེན་པོ་རྒྱག་རྒྱག་མི་འདུག་སི་ལུ། ཊིག་ཊོག། སི་ལུ། སྙིང་སྡུག། གི། མ། མང་ཤོས་ཟེར་འདུག་ལ། སི་ལུ་མ། སི་ལུ་མ་གི། མ་གི། མ་ལི། ཨོ། སི་ལུ་མ་གི། གི་གི། གི། སི་ལུ་མ་ལི། མ་གི། མ་གི། སི་ལུ་ནང་མི། སི་ལུ་མ་གི། སི་ལུ་མ་རེད། སི་ལུ། སི་ལུ། མ། མ། གི། རི། གི། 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 སི་ལུ་མ་གི། མཉམ་དུ་ལ། One, two, three. སི་ལུ་མ་གི། One, two, three. སི་ལུ་མ་གི། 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 སི་ལུ་མ་ཡིན། ཇོས། དུས་ཇོས། སི་ལུ་མ་གི། མ་མ་ལེ་མ་ལེ་འདུག་གི། ཅོ་ཅོ་ཁ་ནས་ཡག་པོ་ཅི་ལ་ལ་ཤེས། ད་ངས་ཨ་ཅི་ར་མ་ཡི་ར། ཁྱོང་ལ་ཤོག་My turn. ཁྱོང་ལ་ཤོག་ཨམ་བོ། ཅོ་ཅོ་འཇོན་ཆེ་མི། དེ་སྒོ་ད་ཁྱོད་ལ་ཧ་ལ་བྱུང་བ་རེད། ཡ། ཁྱེད་རང་ཐོ་ཚེ་ནང་དུ་ཁ་ཅོ་ཡོད་ཉ་ཉ། གོ་ཤོར་རེད། དེ་སྒོ། དེ་སྒོ་དེ་སྒོ་དེ་སྒོ། བ་བ་ཅ་བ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 ། སའི་ཀོ་ལ་ལ། ཨུག་སུ་སའི་ཀོ་ལ་ལ། ཙི་བ་ཙི་བ་ལ་བ་ལ་བ་ལ་ལ་ལ་ཀི་གི། ཨུ་ཀིན་སི་ལུ་ལ། ཨ་ཡ་སོ་མེ་གོ་དེ་རིས། ཨ་ཕ་ས། ཀ་མ་ཅིག་གོ་ཚུགས་སོ། ཨུ་གེན་སི། ཨུ་གེན། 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 སི་ལུ། ང་རི་ཀོཌ། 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 ང་ཐོབ། ང་ཐོབ་རེད། ང་ཐོབ། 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 ངས་ཡག་པོ་ལ་ད་ཅི་ར་གོ་ཚུགས་ལ་རི། ང་ཅང་ད་ནི་གོ་འོ་ཚུལ། གོ་བ་མང་པོ། མགྱོགས་པོ་ལ་ད་མགྱོགས་པོ་ལ་ད། ཆབ་གསང་སྐམ་པོ། གོ་ཚུགས་ར། ངའི་ཡུ་མོར་དུ། ཡོ། One, two, three. ཆབ། ཆབ། གསང། གསང། སྐམ། རྒྱག་སྐམ་པོ། སྐམ་པོ། ཆབ་གསང་སྐམ་པོ། ཆབ་གསང་སྐམ་པོ། ཨ་ནི་ཧ་གོ་འདུག་ཨ་ཅག་ཁ་ཡག་པོ་བས་ཏིང་ཆི་དུ་ནི། ཨ་ཅག་ནི་ཆག་ལེ་དུ་ར་ཆབ་ལེ་དུ་ར་ནི་ཆབ་ལེ་དུ། འདི་ཚོ་གོ་བ་ལེན་སྒྲ་གདངས་དང་ཏིས་འདྲ་བོ་ཡོད་ཆ་ཤི་ན་ད་ལ་འདི་ཚོ་ཚིག་གང་ཚོ་གོ་བ་ལེན། སྐད་ཅོར་མི་འདུག་དུམ་ལོ་གོ་གོ་མི་འདུག་ཨ་ད་ངེས་ཅིས། སྐྱོ་ཤི་ནི། ཆུ་ཚོད་ཏབ་ཏབ་ལེས། ཆུ་ཚོད་ཏབ་ཏབ་ལབ་མོ། དེ་ཆུ་ཚོད་ཏབ་ཆུ་ཚོད་ཏབ་ཏབ་ལེ། ཏབ། ཡོད་ཏབ་ཏབ། མི་ལ་ཏབ། ཡ། ཀྱེ་དེ་ཤེས་ཀྱི་ཧ་མ། ཇུས་དེ་གཅིན་པ་ནང་བཞིན་འདུག་ཨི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 ་ནི་མ་ལབ་མ་ལབ་ལབ་མོ། ཞིམ་པ་རེད། དེ་ལྟ་ཡོད་ཚུལ། ཞིམ་པ་རེད། མིག་ཤེལ་དེ་ཀྲིབ་གཅིག་ནང་བཞིན་འདུག་མ་རེད། ཨེ་ན་མ་ཨེ་ན་མ་རེད། ཀྲིབ་གཅིག་མིག་ཤེལ་ནང་བཞིན་འདུག་ལ། ཏིབ། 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 ཀིབ། ཏིབ། ཏིབ། ཨིབ། ཨིབ། ཏིབ། ཏི་ཏི། ཏི། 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 ཨིབ། ཏིབ། ཏི། ཏིབ། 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 ཏིབ་ཅིག་ཅིག་ཏིབ་ཅིག་ཏིབ་ཅིག་མིག་ཤེལ། མིག་ཤེལ། མིག་མིག་ཤེལ། མིག་མིག་ཤེལ། མིག་པིག་མིག་པིག་མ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 ིག་ཨོ། ཤེ། ཤེལ། ཤེ། ཅིག་མིག་ཤེ། ཤེལ། ཤེ། མིག་ཤེ། ཤེ། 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 མིག་ཤེ། ཏིབ་ཅིག་མིག་ཅིག་ཏིབ་ཅིག་མིག་ཤེ། མིག་ཤེ། མིག་ཤེ། ཨོ། མིག་ཤེ། ཨོ། ཏིབ་ཅིག་མིག་ཤེ། འདྲ་བོ། འདྲ་བོ། འདུག་འདུག་ཡེས། ཏིབ་ཅིག་མིག་ཤེ་འདྲ་བོ་འདུག་མོ་ཉིད་ནི་ང་མིག་ཤེལ་འདི་ཉོ་བ་འགྲོ་དུས་ཡོད་རེད། ང་མིག་ཤེལ་ཆག་ས་ཏིབ་ཅིག་མིག་ཤེལ་འགྲོ་འདུག་ལས་ཉོས་ལས་ཡ། མོ་ཆིན་ཏིབ་ཅིག་ལ་ལྟ་ནི་ཉོས་རེད། Shout out to ཏིབ་ཅིག་ཤི་པ་ལོ་རེད་ཏིབ་ཅིག་ལ། I love you. I love you. ལབ་ནི། ནི་ནི་ནི་ནི། ད་ང་རེད། ཨ་མ་མ་རྒྱུ་མོ་དོ་ཡ། ད་ཅང་ག་ག་ གུ་ད། འགྲིག་སེ། མ་རེད་ཁྱོད་རང་ལབ་ཉེར། ད་ང་ཡི་འདི་ལ་རྒྱུ་འདི་དང་ཨ་མ་ཚོ་ཉན་གི་རེད་ཡོ། ཨ་མ་ལ་ངས་ཙང་ཞིག་རེད་ད། ངའི་ཨ་མ་མཛེས་མ། ངའི་ཨ་མ་མཛེས་མ། This go, this go, baby, this go. འདི་འགོ་ཚུགས། འདི་འགོ་ཚུགས། You can see me. You can see me. Look at me. Look at me. ག་རེ། You can see me. སྐར་མ་1་འགོ་ཚུགས། སུ་ཤོག་ངའི་ཨ་མ་མཛེས་མ། མོ་ཁ་ཆུང་འགྲོ་ཞུ། གཅིག་གཅིག་ངའི། ནེ། ཨོ། ངའི། ལེ། ངའི། ནེ། ངའི། ལ། ངའི། ལ། ལེ། ངའི། ལས་ཀ། ངའི། དེ། ངའི། དེ། ཨོ་ད། ངའི། ནེ། ཨོ་ད་དམ་ཆ་ཤེས། ནེ། གཉིས་པ་ལབ་ཨ་ཅེ། ལེ། དང་པོ། ངའི་ཆ་ས་འདི་ཚ་ས་ད་འདི་ག་ཨ་མ། ཨ་མ། ཨ་མ། ངའི་ཨ་མ། ཨ་མ། ངའི་ཨ་མ། ནེ། ངའི་ཨ་མ་མཛེས་མ། ཨ་མ་ནང་མ། ཨ་མ་ནང་པ། ཨ་མ་ཆང་མ། ངའི་ཨ་མ་མཛེས་མ། ངའི། ཨ་མ། ངའི་ཨ་མ། མཛེས་མ། རྫོགས། ངའི་ཨ་མ་འཇའ་མ། ཚང་མ་གཅིག་རྫོགས་ནས། ངའི་ཨ་མ། ངའི་ཨ་མ། མཛེས་མ། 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 ངའི་ཨ་མ་མཛེས་མ། རྫོགས། སྐར་ཆ་10་ལས་རེད། མོ་ཁ་ཆུང་འདྲ་ཞིག་འོ་དེ་རུ་ཆུང་ཆུང་ཟེར། ལུས་ཟེར། ཀླད་པ་སྤྱང་པོ། ད་ལ་ད། ཁོ་མ་ས་གི། ཁོ་མ་སི་ཁོ་མ་སི་ཁོ་མ་སི་ཁོ་མ་སི། འོ་དེ། གོ་ཡི་མི་འདུག་ངས་དྲི་བ་བཀོད་དུས་ཁྱོད་གོ་གི་མི་འདུག་ལ་ས་ནི། ཁྱོད་ལས་ཡང་མི་ཤེས། ཁྱོད་ཅི་རིང་ཤེས། ཨ་ད་ལ་དེ་ཁ་ཨ་ད་ལ། This go, this go, དེ་ཁ་སྟ་ག་སྟ་ག་སྟ་ག་ཁྱེད་ཚོ་ནི་གོ་ཆོད་པ་ཡིན་པ་འདྲ། ཨ་ད་གོ་ཡི་མི་འདུག་ང་། གོ་ཡི་མི་འདུག་གོ་ཡི་མི་འདུག་ང་གོ་ཡི་མི་འདུག་ང་གོ་ཡི་མི་འདུག་ཡ་ཤོད་ད་ཤོད། ང་རེ་ང་གོ་མ་དངོས་གནས་གོ་མ། ད་ཡག་པོ་ཤོད། ད་ཡག་པོ་ཤོད་ལོ། དངོས་གནས་ཅུ་ཏེ་ལགས་ཀྱིས་འདིའི་ཅུ་པོ་བ་ཁ་ལ་ད། ཨ་ནི་ངས་ཨ་ནི་ཅུ་ཨ་ཅེ་ལགས་ཀྱིས་གཅིག་ལ་ཨ་ནི་ངས་གོ་ཡི་མི་འདུག་ངས་གོ་ཡི་མི་འདུག་ངས་གོ་ཡི་མི་འདུག་འགྲིག་སེ། Yes. ཨོ་ཨོ་ཁེ། ད་འགྲིག་སེ། དེ། ཧ། ཀླད་པ། ཉན་པ། སྤྱང་པོ། ཉན་པ་འདྲ་པོ། ཀླད་པ། ཀླད་པ། སྤྱང་པོ། སྤྱང་པོ། ཀླད་པ་སྤྱང་པོ། ཀླད་པ་སྤྱང་པོ་འདུག་དཔེ་ཡག་པོ། སེ་ཀེན་30་ནང་ལོགས་ལ། སྐར་ཆ་30་ནང་ལ་མོ་ཡི་ཏག་ཏག་བཟོས། ངས་དེ་ག་ག་ཅིས་ལ་བས། ཚིག་གཅིག་གོ་སྟ། ཚིག་གཅིག་འགྲོ་ད་གོ་དུས་མེད་ན་ལས་ག་ཅིག་ཚིག་གཅིག་མེད་ན་ཐང་ཤོད། Point cut, point cut, point cut. ཨ་མེད། ཨ་ད་ལྟ་དེ་ལ་ཅོ་གོ་མ་སྟོང་ང་ཁ་ཅོ་ད་ཙམ་ཙམ། ཡག་པོ་བྱས། ཡག་པོ་བྱས། དྲ་མ་པོ་བྱས། ཁྱོད་ང་ཅིག་ཡག་པོ་ལ་ཡོད་དུ་ལ་མ་རྫུན་མ་བཤད་ད། ལ་ཧོ། རྫུན་མ་ནི་རྫུན་མ་བཤད་ན་ཚེ་རང་ལག་པ་ལ་རིང་དུ་འདི་ནས་ཅིག་ཨམ་ཅོག་གོ་སོང་། ཏིས་ཙེ་ང་ཏིས་གོ་ཡི་མི་འདུག་ན་ཅེ་རིང་སྤྲོད་རོགས་ཅོག་རོགས་སོང་ནི་འདི་ནས་ལ་ཅང་ཅང་ཅང་རོགས། ཉི་ཟེར་བརྙན་པ་ཡིན་ན་བརྙན་ནས་ནུ་སྒྲོལ་འགྲོ་དུས་སུ་བརྙན་ནས་སྐྱོར་འགྲོ་གོ་སོང་། ཨ་པ་པ་སོ་དེ་པ་ཤེས་ཤེས་པོ་ལ་མི་འདུག་ད་ད། ཨོ་ཁེ། མ་ལ་ད་ཏག་ཏག་ང་ཁ་ནས་ད་འཛུལ་དུས་འདུག་ར་ཅིག It's alright, bro. ཨ་ཅག་རང་མེ་ཀབ་གཏོང་ཉོ་པོ་དཔེ་ཆུག་གི། རིང་འདྲ་ཞིག་རིང་། ཨ་ཧོ་མི་འདུག་ག་བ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 ་ཤ། ཡག་པོ་ཞིག་ལ་མང་པོ་རིང་པོ་འདྲ་མེ་ཀབ་གཏོང་ཉོ་པོ་ཆུག་གི། མེ་ཀབ་གཏོང་ཉོ་པོ་ཆུག་གི། མེ་ཀབ་གཏོང་ཉོ་པོ་ལ་མེ་མེ་ཀབ་གཏོང་ཉོ་པོ། མེ་ཀབ། མེ། མ་རེད་ཀ་པ་ཅིག་འདི་མ་རེད་ཅན། ཀབ། མེན། མེན། ཀབ། ཞབས། ཀབ། མེན་ཀབ། ཀབ། ཀབ། མེན་ཀབ། མེན་ཀབ། མེ་མེ་ཀབ། མེ་ཀབ། མེ་ཀབ། ཁབ། མེ་ཀབ། ཁབ། མེ་ཀབ། མེ། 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 མེན། མེ། མེ། བེ། མེ། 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 ཀབ། ཀབ། མེ་ཀབ། མེ་མེ་ཀབ། མེ་ཀབ། མེ་ཀབ། དོ་ཉེ་པོ། བྱུག་ཡ། དོ། དོ། ཉེ། ཉེ། པོ། པོ། མེ་ཀབ་དོ་ཉེ་པོ། བྱུག་གི། འདུག་ལ་ཡི། བྱུག་བྱུག་གི། བྱུག་ཡིན། བྱུག་གི། བྱུག་ཡིན། གི། བྱུག་ཡིན། གི། བྱུག་གི། མེག་ཨབ་མདོག་ཉེས་པོ་བྱུག་ཡིན། གི། གི། ཚར་ལ་ཚར་ལ། མེག་ཨབ་མདོག་ཉེས་པོ་བྱུག་གི། གི། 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 ཡིན། གི། གི། མེག་ཨབ་མདོག་ཉེས་པོ་བྱུག་ཡིན། རྫོགས་དུས་རྫོགས། གི། ཅང་རྫོགས། སྐར་མ་གཅིག། མེག་ཨབ། སྐར་མ་གཅིག། མདོག་ཉེས་པོ། ཨ་ཙི་ག་རེ་བསམ་སོང་། མདོག་ཉེས་པོ་བྱུག་ཡིན། མེག་ཨབ་མདོག་ཉེས་པོ་བྱུག་གི། བྱུག་གི། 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 བྱུག་གི་ག་ནོ་སྐྱོ་གི་ནོ་སྐྱོ་གི་ནོ། ཁ་ལ་འོར་མེག་ཨབ་མདོག་ཉེས་པོ་བྱུག་གི། བྱུག་གི་ལ་འོར། ངས་ལས། ད་སུ་ཡག་ཅིག་རེད། ཁྱོད་ང་ཆ་རེད། ངས་འདི་ལོ་དེ། ཁ་ལ་བྱུག་བ། ཊིག་ཊོག་ནས་ཊིག་ཊོག་ལ་ཀི། ཊིག་ཊོག་ནས་ལ་ཀི། ཊིག་ཊོག་ནས་ལ་ཀི། ཡ་ཡ་ན་མོ་ར་ལབ་ཀི་ཡིན་ལ། ད་ང་ཀ་མ་སུ་ཊིག་ཊོག་ནས་ལ་ཀི་ས། ཁ་ལ་ཆུ། འགྲམ་ལ་འགྲོ་འདུག་ཆུ། གཅིག་གཉིས་གསུམ། འགོ་ཚུགས་སོ། འགོ་ཚུགས་སོ། མོ་ཁ་ཨི་འདྲ་འོ་ལི་ལི། ཊིག་ཊོག། ཨོ། ཊིག་ཊོག། ཡག་པོ་ཞིག་ལ། ཊིག། ཡག་པོ་བྱ་དང་སོ། སོ་དེ་ཚོ་མཉམ་སྒྲིག་ནས་བྱ་དང་དང་པོ། སོ་ཡ་མ་འགྲོ་གི་འདུག། ཊིག་ཊོག། ཕར་སྐྱོད་དང་། ཊིག་ཊོག། པི། ཊིག། ཊི། ཊིག། ཊིག། This dude, oh, ཊིག། ཊིག་ཊོག། ནས། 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 ནས་མ་ལ་ཐང་ལ་ཤོག་ལ། ཁོ་ཅི་ནས་མ་ཀྱ་ར་གི་ལ་ཀྱ་ར། ནས། ལེ། ནས། ལེ། ནས། ནས། ཨེན་ག་ཅེ་མེ། ཊིག་ཊོག་ནས། ལ་ཀི། ནས་ལ། ནས་ལ། ལ་ཀི། ཊིག་ཊེག། ཊིག། ཊིག་ཊག་ཏུ། ཊིག་ཊོག་ནས་ལེས། ཊིག་ཊོག། ནས། ཊིག་ཊོག་ནས། ནས། ལ་ཀི། ཊིག་ཊོག་ནས། ལ་ཀི། ཁྱེད་ཚོ་བ། བ་ཀི། ལ་ཀི། བ་ཀི། ལ་ཀི། བ་ཀི། ལ། ན། ལ། ཊིག་ཊོག་ན་ཀི། ཊིག་ཊོག་ནས། ཊིག་ཊོག་ལ་ཀི། ཊིག་ཊོག་ལ་ཀི། ཊིག་ཊོག་ནས་ལ་ཀི། ཊིག་ཊོག་ནས་ལ་ཀི། ཡ། འགོ་ཚུགས་ཤོག་ཤོག་མ་སྐར་མ་གཅིག་བེག་ལོ་ཡོད། ཐོབ་ས་ནི། བེག་ཡོད་ཅུ་རེ་ལ། སྐར་མ་གཉིས་འགྲོ་འདུག། ཁྱེད་ཚོ་30་ཐོག་སྤྲད་ཀྱི་ཅིག་ཡི་གེ་ཚོ་ལ་ཡ། མོ་རང་གིས་བདམས་སོ་ངས་ཡི་ལ་མི་ད། ཡ་ང་ཚོ་ཊིག་ཊོག་ནས་ལ་ཀི་བསྒྱུར་ས་རེད། ཁ་སྔོན་མ་ནས་བསྒྱུར་རེད། ཡ། ཨ་རེ། པུས་སོ། ང་པུས་སོ། པུས། ང་སོ་པི་ཡིན། སོ་པི་ཡིན། སོ་པི་ལ་ནི་སོ་པི་གྱོ། ང་སོ་པི་ཡིན། མོ་གོ་ཚུལ་མ་རེད། གོ་ཚུལ། Three. ང་། ང་། སོ། ང་མོ། སོ། ཅོ། སོ། ཅོ། པི། ང་ཅོ་པི། ཡིན། ནི། ང་། ང་། སོ། སོ། པི། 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 མོ་ཡོད་མགྱོགས་པོ་འདུག། པི། ཡིན། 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 པི། ང་སོ། པི། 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 ཡིན། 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 ཁྱོད་སོ་པི་རེད་ཤག། ཨེ་དེ་ར། ཡག་པོ་དཔེ་ལ་སྤི་སྐར་མ་གཅིག་ཉན་ལ། སོ། ག་རེ། ཆུ་ཚོད་ཕྱེད་ཀ་བརྒྱད་འདུག། ཆུ་ཚོད་ཕྱེད་ཀ་བརྒྱད་འདུག་ར། ཆུ་ཚོད་ཕྱེད་ཀ་བརྒྱད་འདུག་ཡིན་ད། ཡ། སི་ཊར་ཊི། ངས་ཆོ། ཆོ། ཅོ། ཆོ། ཤོ། དེ་ན་ཅོ་ཡ་ཐོག་མར་ད་དེ་ཤོ། ཡ་ཡ་ཡ་བོ་རོ། ཆོ། ཡ། ཅོ། ཆོ། ཏོ། ཅོ་ཅོ། ཏོ། ཅོ་ཅོ། ཆོ། ཏོ། ཆོ། ཆོ་ཏོ། ཆོ། ཆོ་ཏོ། ཆོ། ཆོ་ཏོ། ཆོ། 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 ཏོ། ཅོ། ཅོ། ཏོ། ཅོ་ཏོ། ཏོ། ཏོ། ཨོ། ཆོ་ཏོ། ཆོ་ཏོ། ག་རེ་ག་རེ། སེར། སེར། ཏེང། སེར། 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 ཏེང། ས་ས་ས། ཅབ། སེར། སེར། ཅབ། སེར། ཏི། སེར། མཆུ་ཏོ་སེར་ག་བིཤ། གོ་ཡ་ཅེ་མི། མཆུ་ཏོ། མཆུ་ཏོ་སེར། མཆུ་ཏོ་ཏི། སེར། ཅབ། སྐྱོན་ལ་འདི། སེར། མཆུ་ཏོ། སེར། འགྲམ་ལ་བབ། འགྲམ་ལ་བབ། ལ་ཡོད་མ་རེད། སྐད་གོ། མཆུ་ཏོ་སེར་ག། སེར་ག། མཆུ་ཏོ་ཏབ་ཏབ། སེར་ག། ཚུར་ཤོག་སྐད་ཆེན་པོ་ཡ། སྐད་ཆེན་པོ་ཡ། མཆུ་ཏོ་ཏབ་ཏབ། རྫོགས་དུས་རྫོགས། མཆུ་ཏོ། ཏབ་ཏབ། ཏབ། ཅི་ཞིག་ཚ་ཚ། ཀཊ་ཀཊ་ཀཊ་ཀཊ། ཀཊ། ཨེག་ཊིང་བྱེད་ད། ཨེག་ཊིང་བྱེད་ན་ད་སྐམ་པོ། ད་ཨེག་ཊིང་བྱེད་ན་ཤིང་། སེར་ག་སེར་ག་ལ་ནང་དུ་ལ། མཆུ་ཏོ་མཛེས་པ། མཆུ་ཏོ། མཆུ་ཏོ། རུས་ཀྱོག་ཚིག་ཀྱོག་མཆུ་ཏོ་རུས་འོ་རུ། མཆུ་ཏོ་ཚིག་འོ་རུ་ད། ཏིག་སང་ད། སེར་ག་རྒྱས་འདུག་མཆུ་ཏོ་སེར་ག་རྒྱས། ལས་ང་ལ་ལ་ཡོད། མཆུ་ཏོ་སེར་ག་རྒྱས། མཆུ་ཏོ་སེར་ག་རྒྱས། ང་ཡོད་རུ་སྐད་ནི་འོ་ར་ལས་ར། ད་འདི་མཆུ་ཏོ་འགྲོ། མཆུ་ཏོ་ལ། ད་ཡག་པོ་ཞིག་རེད། ད་ཤོག་ད་རྫོགས་ད། ད་འདི་རྫོགས་ད། འདི་ཡིན་ཅིག་སུ་ཐོབ་རེད། ཨ་ཅག་ཐོབ་ཡིན། ཆུ་གི་ཐོབ་རེད་དེ་རིང་། སྐྱོ་ཤེས་ཨ་ཅག་ཡག་པོ་ཞིག་བྱེད་མ་ཐུབ་ཡིན་ད། ཁྱོད་རང་སྐྱོ་ཤེས། རྒྱུན་ཤེས་དེ་ལྐུགས་ཤེས། ཁྱོད་ནག་པོ་ལ་སྟེ་ད། རེད་རེད། ཡག་པོ་ཞིག་ཡག་པོ་ཞིག་ད། ད་འདི་ཡག་པོ་ཞིག་ཉེ་བ་འགྲོ་ཡོད་བླ་མ། ཉེ་བ་ཉེ་བ་ཡོད་ར་མ་ཁ་ཅིག་ཉེ་བ་མ། ཅི་ཅག་ལས་གཅིག་གི་ང་ཚོ། ཉེ་བ་འདི་ཤོག་ཤ་པ་ལི་ཏོ་གཅིག་གཉིས་གསུམ། ཨ་ནི་ཚང་མ་ལོ་ཨ་ནི་ལྟད་མོ་ལྟ་བ་དེ་ལ་ཨ་ནི་ཐུགས་རྗེ་གནང་། འདི་གི་ཐུགས་རྗེ་གནང་ཞུ། ཨ་ནི་ཚང་མ་ལོ་ཨ་ནི་ལྟད་མོ་ལྟ་བ་དེ་ལ་དགའ་བོ་ཞེ་དྲག་བྱུང་སོང་། Thank you. ཐུགས་རྗེ་གནང་། Thank you for watching. ཨ་ནི་ཚང་མ་ལོ་ཁ་ཆེ་བོ་རེད་འདི་གི། Subscribe. ད་རིང་ང་ཚོ་5K་subscriber་རེད་འདུག Thank you so much. 5K་འོ་subscriber་ཆགས་སོང་། འོ་དེ་ལ་thank you so much. ཐུགས་རྗེ་གནང་། ཨ་ནི་ཐུགས་རྗེ་གནང་། ཨ་ནི་ང་ཚོ་ཨ་ནི་ཡག་པོ་བྱུང་བ་ཡིན་ན། ད་དུང་མུ་མཐུད་ནས་བྱེད་རོགས་ཞེས། Subscribe. མུ་མཐུད་ནས་ཇི་ས་ཁྱོད་ཚོ་སྒོ་ནས་བྱེད་ཡོད་མ་རེད། ཇི་མེད་ཁྱོད་ཚོ་ལ། ཇི་མེད་ཁྱོད་ཚོ། ཇི་མེད་ཁྱོད་ཚོ་ལ་ཀ་པི་ནས་ཡང་ཁོ་ཅི། ད་བི་ཌིའོ་རིང་པོ་ཆགས། ཡ་ཡ་ཡ། Okay, bye. ཚང་མ་ལོ་ལྕགས་པོ་བྱེད། གསང་བའི་གྲོས་བསྡུར་འདི། གྲངས་གྲོས་བསྡུར། འགྲན་བསྡུར། འགྲན་བསྡུར། གསང་བའི་འགྲན་བསྡུར་དེ་འདི་བྱས་ནས་རྫོགས་ཀྱི་རེད། སྤུན་ཀྱག་ཚང་མ་མཉམ་དུ་ལག་པ་བཞག་ཡ། སྤུན་ཀྱག་མ་རེད་ཅི། དང་ཤོས་ཅོ་ཅོ་ལག་པ་སྟོན། ཨེ་འདི་བྱས་ནས་ཨ་ནི་ཨ་ཅག་ཨ་ནི་ངས། Oh my God.